ཨ་མ་མ། ཅི་ནས་ཏག་ཏག་བླུགས་འདུག་ཁོ་ཚོ། ཨོ་ཁེ། ད་ང་ཚོ་ཀུ་ལུ་དེ་ཤེ་ར་སླེབས་སོང་། རྫོགས་རོགས་ཡོད་ས་རེད་ཡ། ཀུ་ལུ་དེ་ཤེ་ར་སླེབས་སོང་ད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཐུབ་པའི་རྡོ་རྗེ་ཅེ་ནལ་ལ། ད་ང་ཚོ་ཐོན་ཡ་རེད་ཡ། ཨ་ནི་རུམ་དཔེ་སྐྱིད་པོ་བྱུང་སོང་། རུམ་ལ་ཆ་ཡོད་ཏག་ཏག་རེད་བྱས་ནས། ཨ་ནི་མ་ན་ལི་དང་ཀེ་ལང་དེ་ཚོ་དཔེ་ཡག་པོ་ཆ་མེད་ར་ཆ་མེད་ར་གནས་སྐོར་བའི་འགྲོ་ཡ་ར་ཟེར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ད་དེ་རིང་མར་ལོག་འགྲོ་ཡ་རེད། ཨ་ནི་ང་ཚོ་མར་འགྲོ་ཞོར་དུ་ཀུ་ལུ་དེ་ཤེ་ར་འགྲོ་ཡ་ར། རེད། ཀུ་ལུ་དེ་ཤེ་ར་ཨ་ཕ་ལྟ་དགོས་ལེ་ད། ཨོ། པཱ་ལགས་ཀུ་ལུ་དེ་ཤེ་ར་ལྟ་དགོས་ལ་དེ་ད། ཨ་ནི་དེ་ད་ཨ་ནི་མར་ལོག་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ནི། བརྙན་ཐུང་དེ་ནི་མགོ་ནས་རྐུབ་བར་ལྟ་རོགས་བྱེད་ལ་ཡ་ར་སོང་བ་ལ་ར་ལེ་མ་རེད། ཨོ་ཁེ། ནི་འཇིག་འཇིག་བྱེད་འོང་། སྟོན་གི་སྟོན་གི་བྱེད་འོང་ལ་ཡ། ཅ་ལོ། ཨོ་ཁེ། ཧོ་ཊེལ་དེ་རེད་ཤག་ཡ། ཨ་ནི་ཕོན་ནམ་བར་དེ་རེད་འདུག་ར། ཨ་ནི་ཧོ་ཊེལ་ཡག་པོ་དཔེ་འདུག་ཡ། ཨ་ནི་རྗེས་མ་ཀ་ལ་ལ་ཕེབས་ན་དེ་ལ་འདི་ནས་ཡག་པོ་འདུག་ཧོ་ཊེལ་ཡ། ཨོ་ཁེ། ད་ང་ཚོ་འགྲོ་ཡ་ཡིན། དེ་རིང་མར་འགྲོ། ཀུ་ལུ་དེ་ཤེ་ར་འགྲོ་ཡ་ཡིན་པ། ཀུ་ལུ་དེ་ཤེ་ར། ཀུ་ལུ་དེ་ཤེ་ར་འགྲོ་ཡ་རེད། ཨོ་ཁེ། ད་ང་ཚོ་ཀུ་ལུ་དེ་ཤེ་ར་སླེབས་སོང་། རྫོགས་རོགས་ཡོད་ས་རེད་ཡ། ཀུ་ལུ་དེ་ཤེ་ར་སླེབས་སོང་ད། ད་དེ་མཛེས་མ་དཔེ་ཆ་ལ་ཁྲིད་དེ་ཡོད་ར། ངས་ད་དེ་ཤེ་ར་ག་རེ། ད་དེ་ཤེ་ར་ཁྱོད་ངོ་སྤྲོད་བྱེད་ཡ་དེ་རེད། ཡ། ད་རོགས་འགྲོ་ལབ། འགྲོ་ལབ། འདི་ཉིན་འགོ་ཚུགས་ཧམ་གོ་ནས་ཡ། རེད། ད་དེ་ཤེ་ར་ཧམ་གོ། ད་དེ་ཤེ་ར་ལ་ད་ཧམ་གོ་འདོན་ཡ་འདུག་ཧམ་གོ་བྱེད་ར་རེད། རེད། ཇུ་ཏ་ཡག་པོ་དེ་འདྲ་བཙོང་ཡ་འདུག་ལ་ཁྱོད། ཇུ་ཏ་ཡག་པོ་དེ་འདྲ་བཙོང་ཡ་འདུག་ལ་དེ། ཇུ་ཏ། བུཊ་དེ་འདུག་འགྲོ། ཨོ་ཇུ་ཏ། འདི་ལ་དེ་ཡང་ཇུ་ཏ་གཞན་པ་དེ་འདྲ་བཙོང་ཡ་འདུག་ཨ་ནི་སློབ་གྲྭ་པོ་ཇུ་ཏ། ང་ཚོ་བ་ཊ་རེ་ཉོ་ཡ། ཡག་པོ་འདུག་ད་དེ། ཡག་པོ་འདུག་དེ་དེ། ཅ་པལ་དང་ཇུ་ཏ་ཚང་མ་འདུག་ད་དེ། འདི་ཇུ་ཏ་གི་འདུ་ཁང་ལས་དང་པོ་ཁོ་རང་ང་ཚོ་ཡ། དེ་བུཊ། མེ་ར་ཏིས་བཟོ་རོགས་ཡོད་ས་རེད་ཡ། ང་ཚོ་ལས་ཕྱི་ར། ཇུ་ཏ་གི་འདུ་ཁང་ལས་དང་པོ། སི་ཊར་ཊིང་ཁོ་རང་ཇུ་ཏ་འདུ་ཁང་། ནང་མ་ཇུ་ཏ་མང་བཏང་། དེ་རེད་ཅ་པལ་བཏང་ཡིན། ཧམ་གོ་ལེན་གོ་ལེས། དེ་ཇུ་ཏ། ཅ་པལ། དེ་རེད་ཇུ་ཏ་རྙིང་སྐྱོ་འདུག་འདི་རྙིང་སྐྱོ་འདུག་དེ་ལ། ཇུ་ཏ་རྙིང་སྐྱོ་འདུག་བཏང་འདུག་འདི་ཇུ་ཏ་རྙིང་སྐྱོ་འདུག་དེ་ལ། འདི་ཇུ་ཏ་རྙིང་སྐྱོ་རེད་དེ་ལ། कितना का है भैया? देखो, क्वालिटी में सही लगा दूंगा। कितना का है? कौन सा लेना है? ये नहीं, नहीं, ऐसा का कितना है? कितना है प्राइस? 1200 रुपये। 1200། 1200ལ་ཡོད་དེ། ཨམ་ཀོ་1200བཙོང་ཡ་འདྲ། ཨ་ཡེ་ཡག་པོ་ད་བུཊ། एक मिनट। འདི་ལ་བུཊ་རྙིང་སྐྱོ། ཨོ་སི། འདི་ཚོ་ཡག་པོ་འདུག་ག་1200། 1200ལ་ན་ག་འདྲ་འདུག་इसका कितना है? इसका कितना है? एक ही रुपये, 1200। ཨ་ལ་1200། 1200འགྲོ་རེད་ཤག་བུཊ། ཡག་པོ་དེ་གའི་གོང་ཚད་ཡང་ད་ལྟ་འོ་ཡ་དང་པོ་ཡིན་ཡ། छह नंबर लगेगा। पहले देखेगा। དེ་ག་བ་ཡིན་ན་གཏོང་ཡ་འདུག་ད་ཡ་བུཊ། ཨོ་ཁེ། ད་བུཊ་དེ་སྟོན་ཚར་ཡིན་པ་བྱས་ཤག་ཨ་ནི་ཁྱོད་ཚོ་ལ་གཞན་པ་སྟོན་དགོས་ཡ། ཨོ་ཁེ། ད་དེ། གོ་དུང་གོ་དུང་། མེ་ལ་ཨེ་འདྲ་འགྲོ་རེད་ད། མེ་ལ་ཅ་ལག་བཙོང་ཡ་འདུག་མང་པོ། རེད་འདི། རེད་རྙིང་སྐྱོ་བཙོང་ཡ་འདུག་འདི་རྙིང་སྐྱོ། ཨ་ལེ། འདི་ཕུལ་རེད་ད། ཨོ་ཁེ། ད་དེ། འདི་འདྲ་བ་རེད་ཤག་ཚང་མ་འདི་ལུ་ད་ཤ་ར་འདི་འདྲ་འདུག་ཨེ་ཡོད་ཆེ་རེད། ངས་ཚང་མ་ཅ་ལག་དང་འདྲ་མི་འདྲ་བཙོང་ཡིན་ད། ཤེས་རྟོགས་དེ་འདྲ་བཙོང་ཡིན། ཤེས་རྟོགས་འགྲོ་ཡ། འདི་ཀུ་ལུ་ཀུ་ལུ་མེ་ལ། འདི་འགྲོ་རེད་དང་རེད་འགྲོ་དང་སུ་འགྲོ་དང་། ང་ཚོ་བོད་པ་ལ་དགོས་ཡ་ཅ་ལག་ཞེ་དྲག་མི་འདུག་དེ་ལ་ཡ། འགྲོ་རེད། ཨོ་ཁེ་ད་ང་ཚོ་འགྲོ་དེ་ཡ་དེ། མེན་བ་ཟར། ད་ཤིང་གི་རིགས་དེ་འདྲ་བཙོང་ཡ་འདུག་དེ། ཤིང་གི་ཅ་ལག་དེ་འདྲ། ཁྱེད་ཚང་ལ་འདིར་སྤྲད་ན། ཁྱེད་ཚང་ལ་ཡིན་པ་འདི་སྤྲད་ཡིན་པས། ནོ་ནོ་གར་དུ་སྤྲད་སྤྲད་བ་ར་ར། ཨོ་ཁེ་དེ་ད། འདི་ཡར་འགྲོ་དེ་ད། འདི་ད་འདི་ཤོལ་ཡིན་ས་རེད་ཀུ་ལུ་གི་ཤོལ། འདི་ལ། འདི་འགྲོ་རིགས་བཙོང་ཡིན་འདུག་འདི་ཚོ་ཚང་མ་འདི་ག་རེད། བལ་ཡིན་ལབ་རེད། འདི་ཚང་མ་བལ་གྱི་ཐོག་རེད། བལ་བལ་ཡིན་ས་རེད། འདི་ལ་དེ་པེན་བཙོང་ཡིན་འདུག་ད་དེ་ཡིན་ཡ་ལ་འགྲོ་གོ་ར་ག་དུ་བཏང་བ་ཡ། ཁྱེད་ལ་མེད་པ། འདི་འདི་ལ་དེ་འདུག་གདན་འདེབས། ནི་དེ་རིང་མི་ཉུང་ཉུང་འདུག་ཡ། གཟའ་ཉི་མ་རང་ངོ་ནས་བྱས་ན་མི་མང་པོ་ཡོད་གོ་ར། མི་མང་པོ་ཐང་ཡ་མི་འདུག་ཞེ་དྲག་ཡ། ནི་དཱལ་ར་ཇི་མ་ཚང་མ་འདུག་ལོ་ཀལ་ཡིན་ས་རེད། ཨ་འདི། ཨ་ཅག་སྤྲད་པའི་ག་རེ་ལ་ནི། ཇུས་ཡིན་ས་རེད། ཕ་དེ་ལ་དེ་ལྕགས་ཐབ་སྤྲད་པའི་ནི། ནོ་རེས་མེ་ལ་ཡ། ཨ་ལ་དེ་ལ་ཡོད། ཡོད་བཙོང་ཡོད་དོ། ཡོད་སང་ཤོག་པ། ཡོད་པེ་ཀེ་ཊི་ཡོད་པེ་ཀེ་ཊི། དེ་ལ་ཡོད་བཙོང་ཡོད་འདུག་དེ་ཚང་མ་འདིར་ཤི་ད་ཁུ་ནུ་གི། ཨོ་སོག་སུ་ཡ་དེ། ག་ཤ་ཡིན་ན་ཁུ་ནུ་ཡིན་ན་གཅིག་རེད་ཤི་དེ་ཚོ་ཡ། ག་ཤ་ཡིན་ན་ཁུ་ནུ་ཡིན་ན་གཅིག་རེད་ཤ། འདི་ལ་དེ་དེ་ཤིང་ཏོག་ཤིང་ཏོག་གི་རིགས། འདི་ལ་སྟར་ཀ། ཌྲའི་ཕུ་རུཊ། ཌྲའི་ཕུ་རུཊ། འདི་ག་རེ་ཡིན་ན། འདི། ये क्या है भैया? ये क्या फ्रूट है? ये सर अंजीर क्या है, पाइनएप्पल। पाइनएप्पल, अच्छा। ये पाइनएप्पल है, अच्छा। དེ་དག་ཧར་ཀོ་ན་འདུག་ཨོ་ཁེ། འདི་ས་ཡི་ཚང་མ་འདིར་ཀམ་བལ་དང་ལྕགས་ཐབ་དང་ད་ཡ། དེ་ཀམ་བལ་རིགས་འདི་རེད། ནས་འདི་རོ་རེད་ཡ་མེ་ལ། ཏིས། ང་ཚོ་ལས་ཕྱི་དྲགས་ཡ་སར་ཡ་མེ་ལ་རྫོགས་རྒྱུ་རོ་རེད། འཇོག་རེད། ཁྱེད་རྣམ་པ་ཚང་མ་ལ་ཁ་ལུ་མེ་ལ། ཨོ་ཁེ། ད་ང་ཚོ་དེ། ལ་ཁང་ལ་སླེབས་ས་ལ་ཁང་ཚུར་སླེབས་དུས་ཡོད་ད་ང་ཚོ་དེ་ལ་དེ། ད་དེ་ཚོ་ཡ་སབ་ཇི་དངོས་གནས་ཨོར་གེ་ནིག་རེད་ཨོར་གེ་ནིག་རྫས་མི་རྒྱུ་གྲོང་གསེབ་ཀྱི་དེ་ལ་བུ། ང་ཚོ་དེ་ཇ་འཐུང་ས་དེ་འདྲ་ཅིག་སླེབས་དུས་ཡོད་ར། ཨ་ནི་ང་ཚོ་འདི་མ་ན་ལི་བི་ཏོ་འདི་ལམ་ཁ་ཕྱེད་ཀ་ལ་བྱོས་དང་དེ་ལ་ཇ་ཡས་ཞིམ་པོ། ཇ་ག་རེ་ལབ་ན་བ་ཕྱུགས་འོ་མ་དངོས་གནས་ཇ་རེད། ये दूध है, दूध किसका दूध है? गाय का दूध है ना, प्योर। དེ་འོ་མ་ཁོ་ར་བ་ཕྱུགས་འོ་མ་རེད་ལ། དེ་ད་ཇ་ཞིམ་པོ་ཡོད་རེད་དེ་ལ་ཡོད། ཨ་ནི་ཁང་པ་འདི་ནང་ལ་སླེབས་ར་ག་རེ་ཚོར་བ་སླེབས་ད་གི། གྲོང་གསེབ་དྲི་མ་ཁ་ཡི་དེ་ཡ་དཔེ་སྐྱིད་པོ་འདུག་དེ་ནི་དེ་ཐ་ལི་བྱ་སྟངས་འདི་ཚོ་དེ་ནག་འགྲོ་ཡོད་རེད་ལ། ཨ་ནི་འདི་ནང་ལ་མེ་གི་གཏོང་ས། ཨ་ནི་ཇ་འདི་ནང་ལ་བྲིས་རེད་ཡ། ཇ་ལྕགས་ཀྱི་ལ་སི་ནང་ལ། ཨ་ནི་ཆུ་འགྲོ་བཏུང་ན་འདི་ཚོ་ནང་ཆུ་བཏུང་གི་རེད་ཡ། ཅིག་ཡ། སྐྱིད་པོ་འགྲོ་བྱེད་ད། དེ་ནི་དེ་དེ་རེད། མ་ཊར་ར། ཁོ་མ་ཊར། ཨ་ལེ་དེ། ये सब आपका खेती से आया है? खेत से आया है? खेत से। वाह, वाह, वाह। འདི་སྲན་མ་མ་རེད་ད་འདི་འདི་རེད་ཤིང་འབྲས། འདི་ཚོ་ཚང་མ་ཨོར་གེ་ནིག་རེད་ཨོར་གེ་ནིག་ད། སབ་ཇི་ཡག་ཤོས་ཕེ་རེཤ། གསར་པ་གསར་པ་ཞིང་ཁ་ནས་བཀོག་སླེབས་རྒྱུ། ཨ་ནི་རྗེས་མ་ཁྱེད་རྣམ་པ་ཚོ། དེ་ནི་ཀོ་ལ་རྒྱུ་རེད་ཡ། རྗེས་མ་ཁྱེད་རྣམ་པ་ཚོ་དེ་ལ་མ་ན་ལི་ལ་འགྲོ་ན། འདི་ལ་འགྲོ་བྱོས་ར། འདི་གང་ལས་ར་ནི་ཇ་འཐུང་ས་སྐྱིད་པོ་བྱོས་ར། ཇ་འཐུང་རོགས་བྱེད། ཇ་དཔེ་ཞིམ་པོ་ཡོད་རེད། གཞན་པ་བསྟན་འོ་ར་སུ་ཀ། དེ་ལ་ཁོ་རང་རླུང་པོ་ཡེ་ཤ་ན་སོགས་ཀྱི་ཡོད་ད། ཨ་ནི་གངས་ལ་དར་ལྕོག་འགྲོ་ད་ཡ་ད། འདི་ཉིད་ཕར་ལ་འགྲོ་ན་བུན་ཏར་དཔེ་མགྱོགས་པོ་སླེབས་རེད། བུན་ཏར་མར་སླེབས་འདུག་ད། འདི་ཉིད་མར་ལ་འགྲོ་ན་མར་འདི་མན་ཌི་སའིཌ་ལམ་ཁ་རེད་ད། མན་ཌི་སའིཌ་ལབ་ན་མན་ཌི་ལ་འགྲོ་མ་རེད། བིར་སའིཌ་ལ་མར་སླེབས་ས་ལམ་ཁ། འདི་ཉིད་ཕར་ལ་འགྲོ་ན་བུན་ཏར་སླེབས་རེད། བུན་ཏར་རྗེས་ལ་ཀུ་ལུ་ཡ་མ་ན་ལི་ག་འགྲོ་ར། དེ་ལ་ཇ་འཐུང་ས་དཔེ་ཞིམ་པོ་རེད། ཨ་ནི་འགྲོ་བྱོས་ར་ཚོང་ཁང་དེ། ཨ་ནི་འགྲོ་བྱོས་རེད་ཚོང་ཁང་ཡ། དེ་ཁོ་རང་གི་ཚོང་ཁང་དེ་རེད། ཤོབ་ཡ། དེ་ལ་ཇ་འཐུང་ན་ཇ་ཡེ་ཞིམ་པོ། གྲོང་གསེབ་ཇ། བ་ཕྱུགས་འོ་མ་གི་ཇ། ཨོ་ཁེ། ནི་བརྙན་ཐུང་འདི་དེ་ག་རང་མཚམས་འགྲོ་བཞག་ཡ་ར། དེ་སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ནི་སྟོན་འདོད་ན་ཡང་སྟོན་དགོས་ཡ། དེ་ན་ནི་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ཡིན། ཚེ་རིང་ཚང་མ་ལྕགས་པོ་བྱེད། དེ་གནམ་སྔོན་པོ་སྔོན་པོ།